དགའ་ལྡན་ལྔ་མཆོད་ཀྱི་དུས་ཚིགས་ཁྱད་པར་ཅན་གྱི་ཉིན་མོ་འདི་ལ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་ར་ཆེན་མོའི་ནང་ལ་ཡང་དགའ་ལྡན་ལྔ་མཆོད་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་དང་། སྐབས་དེར་རི་བོ་དགེ་ལྡན་པ་ཡོངས་ཀྱི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགེ་བཤེས་ལྷ་རམས་པའི་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཤིག་འབུལ་གནང་མཛད་སོང་། གཟེངས་རྟགས་དེ་ནི་རྒྱུ་གསེར་དང་དངུལ་ལས་གྲུབ་པ་ཞིག་རེད་འདུག་གཟེངས་རྟགས་དེ་དགའ་ལྡན་བསྟན་བདག་རྣམ་གསུམ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་གནང་མཛད་སོང་། དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་ཆེན་མོ་ཞེས་མཚན་གསོལ་དང་གསར་འཛུགས་གནང་། སྤྱི་ལོ་1000། གཟེངས་རྟགས་དེ་དང་འབྲེལ་བའི་སྐོར་ལ་ཡང་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་དང་དགའ་ལྡན་སྤྱི་ལས་ཁང་གི་དྲུང་ཆེ། དགའ་ལྡན་ཤར་རྩེ་མཁན་པོ་བྱང་ཆུབ་སངས་རྒྱས་མཆོག་གིས་ངོ་སྤྲོད་འདི་འདྲ་ཞིག་གནང་སོང་། དེ་རིང་གཟེངས་རྟགས་འབུལ་ཡག་དེ་རི་བོ་དགེ་ལྡན་པ་སྤྱི་ཡི་ཆོས་བརྒྱུད་འཛིན་པའི་ཐོག་ནས་གཟེངས་རྟགས་ཕུལ་གྱི་ཡོད་པ་ཡིན་དུས། འབུལ་ཡོད་དུས་ཕུལ་ཡོད་དུས། ད་རི་བོ་དགེ་ལྡན་པའི་ཆོས་བརྒྱུད་འཛིན་པའི་ཁོངས་ལ་ཡ་ཨ་ནི་བོད་ནང་ལ་ཡ་ཅིག་གདན་ས་ཆེན་པོ་གསུམ་གྱིས་གཙོས་པའི་ཨ་ནི་ཅིག་བོད་ནང་ལ་ཡ་རི་བོ་དགེ་ལྡན་པའི་ད་གཞིས་ཀྱི་དགོན་སྡེ་མང་པོ་ཅིག་ཡོད་རེད། ད་ནང་བཞིན་གྱི་ཧི་མ་ལ་རི་རྒྱུད་ཀྱི་ས་ཁུལ་མང་པོ་ཅིག་ནང་ལ་རི་བོ་དགེ་ལྡན་པའི་ཆོས་བརྒྱུད་འཛིན་པ་མང་པོ་ཅིག་ཡོད་པ་ཡིན་དུས་ཙང་ལ་ཡ་ཨ་ནི། དེ་རིང་ང་ཚོ་འདི་ནས་དངོས་སུ་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་འཛིན་རྡོ་རྗེ་འཆང་ཆེན་པོ་མཆོག་དང་མཚུངས་མེད་ཤར་བྱང་ཆོས་རྗེ་རྣམ་པ་གཉིས་བཅས་བྱས་ནས་བསྟན་བདག་རྣམ་གསུམ་གྱིས་ཡར་ཕུལ་བ་རེད་དེ། བརྒྱུད་ནས་ཨ་ནི་ཅིག་ཕྱོགས་དང་མཚམས་བོད་ནང་རེད། ཧི་མ་ལ་རི་རྒྱུད་རེད། ཨ་ནི་དེ་རྒྱ་གར་ནང་རེད། འབྲུག་ནང་རེད། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་ཨ་ནི་ཅིག་ག་སོགས་རི་བོ་དགེ་ལྡན་པའི་ཆོས་བརྒྱུད་འཛིན་པ་ཚང་མས་ད་ཚབ་བྱས་བྱས་ནས་ང་ཚོ་ཕུལ་བ་ཡིན་དུས་ཙང་ལ། ཨ་ནི་ཚང་མས་ལ་གཞིས་བྱེས་གཉིས་ཀས་ད་ཚབ་བྱས་བྱས་ནས་ཕུལ་བ་ཡིན་དུས་ཙང་ལ། ཨ་ནི་འདི་ཚང་མས་ད་ཅིག་གཙོ་བོ་འདྲ་བོ་དེ་གཟེངས་རྟགས་ཕུལ་བའི་ཨ་ནི་སྙིང་དོན་འདྲ་བོ་དེ་ད་གཙོ་བོ་རྒྱལ་བའི་བཀའ་དྲིན་རྗེས་སུ་དྲན་པར་བྱེད་ཡ་གཅིག་དང་། ཨ་ནི་འདིའི་ཐོག་ནས་ད་ང་ཚོས་ཀྱི་ག་ཚོད་ཐུབ་ཐུབ་ཀྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔ་རྗེས་བཀའ་སློབ་གནང་བ་འདི་གའི་དེ་ང་ཚོའི་སེམས་ལ་བཅངས་ནས་ལག་བསྟར་ལག་ལེན་འཁེལ་བ་བྱེད་ཡ་དེ་ད་གཟེངས་རྟགས་ཕུལ་བའི་དགོས་དོན་གཙོ་བོ་རུ་ཅིག་འདི་ཆགས་ཀྱི་ཡོད་དུས། འདི་གའི་དེ་ད་ཕྱོགས་དང་མཚམས་ག་བ་བཞུགས་པ་ཡིན་ནམ། དེ་རིང་འདི་ཅིག་དངོས་སུ་དེ་ཕེབས་མེད་པ་ཡིན་ན། ཨ་ནི་ང་ཚོ་འདི་སྤྱི་ཐོག་ནས་ཕུལ་གྱི་ཡོད་པ་ཡིན་དུས་ཚང་མས་ད་ཕུལ་གྱི་ཡོད་སྙམ་པ་ཅིག་ཨ་ནི་ཐུགས་ལ་བཅངས་པ་ཡིན་ན་དེ་ཏན་ཏན་གྱི་དོན་དག་ཆེན་པོ་ཅིག་དང་བསོད་ནམས་རླབས་པོ་ཅིག་རང་བཞིན་བསགས་ཐུབ་རེད། སྟོན་པ་ཆོས་དགེ་འདུན་གནས་དུས་བཅས་ཕུན་ཚོགས་ལྔ་ལྡན་གྱི་སྒོ་ནས་ད་ང་ཚོ་གཟེངས་རྟགས་དེ་འདྲ་ཅིག་ཕུལ་ཡག་བྱུང་བ་དེ། དེ་ཡང་བསྟན་བདག་རྣམ་གསུམ་གྱི་སྒོ་ནས་ཕུལ་བ་དེ་ད་རི་བོ་དགེ་ལུགས་པ་སྤྱི་ཡི་ཆོས་བརྒྱུད་འཛིན་པ་སྤྱིའི་ཐོག་ནས་ཕུལ་བའི་ད་ངོ་བོ་མཚོན་ཡག་འདྲ་བོ་ཅིག་འདུག་ཟེར། རྩ་བའི་གཟེངས་རྟགས་དེ། དགེ་ལྡན་སྤྱི་ལས་ཁང་དང་། ལྷ་ལྡན་སྨོན་ལམ་ཆེན་མོའི་དགེ་རྩ་ཐོག་ནས་བཞེངས་སྐྲུན་དང་གོ་སྒྲིག་ཆ་ཚང་འགྲོ་གྲོན་ཆ་ཚང་འདི་ནས་གནང་བ་རེད་ནོ། གདན་ས་ཆེན་པོ་དཔལ་ལྡན་འབྲས་སྤུངས་ནས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བརྙན་འཕྲིན་ཚན་པའི་ལྷོ་ཕྱོགས་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན། བློ་བཟང་གྲགས་པའི་ཞབས་ལ།